ཨོ་བཀྲ་ཤིས་བདེ་ལེགས། ད་དེ་རིང་ངས་དེ་ཡང་ག་སོ་ད་གནས་ཚུལ་མང་པོ་ཅིག་ཕྱོགས་མང་པོ་ཅིག་ནས་ད་ང་ལ་ཡ་ད་མི་དེ་འདྲ་འབྲེལ་བ་བྱེད་ཀྱི་འདུག་ད་ང་རང་ཚོ་བོད་པ་ཕྱོགས་ཡོངས་ལ་ཡོད་བསྡད་པའི་གི་ད་མང་པོ་ཅིག་གི་དེ་ཚུར་ག་སོ་རེད་བརྙན་འཕྲིན་བཏང་ཡ་རེད། ད་ག་ནང་བཞིན་ཝ་ཙབ་བརྒྱུད་ནས་རེད། མེ་སེན་ཇར་བརྒྱུད་ནས་རེད། ད་ག་ད་གནས་ཚུལ་མང་པོ་ཅིག་གི་ཐོག་ནས་ང་ལ་འབྲེལ་བ་བྱས་ཡོང་གི་འདུག་ཨ་ནི་ཅིག་ད། སྐད་ཆ་ཁ་ཤས་ཤིག་ནི་མ་བཤད་ན་ཡང་མ་འགྲིག་ངེས་རེད་བ། ཡང་འདུག་ཟེར་ན་ནི་ཅིག་ཅིག་གི་བཞག་བཞག་ན་ནི་ཡང་ཁོ་ཅིག་གི་མ་འགྲིག་དེ་ངས་བཟོ་ར་ཅིག་གང་ལྟར་རེད་བ། ཡང་འདི་ང་རང་སྒེར་གྱི་གནས་ཚུལ་གང་ཡང་མེད། སྒེར་ལ་ནི་འབྲེལ་བ་གང་ཡང་མེད་རེད་བ། འདི་གི་དེ་ཡང་ངས་ནམ་འདི་འདི་ཞུ་དགོས་འདི་འདྲ་ཅིག་ད་ཡང་འདི་ད་ལྟ་ངས་ཀྱི་རྐང་བཙུགས་ནས་ད་ལྟ་སྲིད་སྐྱོང་གི་བྱ་སྤྱོད་ཀྱི་ཐོག་ལ་ངས་དོ་སྣང་བྱས་བྱས། ཨ་ནི་རྒྱུ་མཚན་དོ་སྣང་བྱེད་དགོས་ཡ་འདི་མི་མང་མང་པོ་ཅིག་གིས་ད་ལོ་10འི་ནང་ལོགས་ལ་ཡ་ད། ད་ལྟའི་ལས་ཐོག་སྲིད་སྐྱོང་གི་ལས་ཀ་ག་རེ་བྱས་ཡོད་མེད་འདི་གི་འདི། ད་གཞི་ནས་མི་གི་ཅིག་དོ་སྣང་སླེབས། ཁོས་མ་ཕན་བཤད་ཀྱི་ཡོད་བ། མི་མང་མགོ་སྐོར་བཏང་གི་ཡོད་བ། ཁྲམ་པ་བཤད་ཀྱི་ཡོད་བ། ཨ་ནི་རྒྱལ་བ་རིན་པོ་ཆེ་མཚན་གནས་བེད་སྤྱོད་བཏང་བྱས་འདྲ་མི་འདྲ་བྱེད་ཀྱི་ཡོད་བ། འདི་གི་འདི་ད་མང་མང་པོ་ཅིག་གིས་ད་ཧ་གོ་ནས། ཨ་ནི་ཅིག་ཁ་ཤས་ཁ་ཅིག་གིས་ནི་ད་མདུན་ལ་དོན་མ་ནུས་ད་ག་ད་ང་ལ་ཡ་རེ་བཤད་རོགས་ཟེར་མཁན་དེ་འདྲ་མང་པོ་ཡོང་གི་འདུག་རེད་བ། དེ་ངས་ད་འདི་འདི་ད་རེས་སྲིད་སྐྱོང་གི་ད་སྲིད་སྐྱོང་ཟླ་བ་གསུམ་རེད་རེད་བ། ཁོ་ཡང་ནས་འདུག་ནས་ད་ཁོ་གི་ད་ལྟའི་སྲིད་སྐྱོང་འདི་སྒེར་གྱི་ཐོག་ལ་ང་འབྲེལ་བ་ག་གེ་མེད། ད་ཁོ་རང་སྲིད་སྐྱོང་ཚར་ན་ཚར་བ་རང་རེད། དེ་ནས་ད་ཁོ་སྒྲུང་རྫོགས་པ་རེད་རེད་བ། བོད་པའི་སྤྱི་ཚོགས་ནང་ལ་ཡ་ད་ཁོ་རང་ལས་ཀ་ཅིག་ཁོ་རང་ལ་གོ་གནས་ཅིག་སྤྲད་གོ་སྐབས་ཅིག་སྤྲད་པ་རེད། དེ་ཁོས་མ་འཇོན་པ་རེད། ད་འདི་ལ་ད་ཁོ་སྒྲུང་རྫོགས་ག་གེ་བཤད་ཡ་ཡོད་མ་རེད་རེད་བ། དེ་ངས་བཤད་དགོས་ཡ་དེ་དམངས་གཙོ་གི་ཡང་དག་པའི་དམངས་གཙོ་ཅིག་སྲོལ་བཙུགས་ནས་འདི་གི་འདི་ལ་ཡ་མི་མང་གི་འགན་ཅིག་འཁྱེར་ནས་ཁོ་མགོ་ལ་བསྡད་མཁན་མི་མང་གིས་བདམས་བཞག་པའི་མགོ་ལ་བསྡད་མཁན་དེ་ད་དྲང་པོ་བྱེད་ཀྱི་འདུག་བྱེད་ཀྱི་མི་འདུག་ཁོ་ལས་ཀ་ཏག་ཏག་བྱེད་འདི་ལ་ཡ་ང་ཚོ་མི་མང་འགན་འཁྱེར་ནས་བཤད་དགོས་ཡ་དེ་ད་ང་ཚོ་ཧ་ཅང་གི་གལ་ཆེན་པོ་ཅིག་གནད་འགག་ཆགས་ཀྱི་ཡོད་རེད། དེ་ངས་བཤད་བསྡད་ཀྱི་ཡོད། ད་མ་འོངས་པ་ལ་ཡ་སྲིད་སྐྱོང་སུ་སླེབས་པ་ཡིན་ནའི་སྐལ་རྡོར་སླེབས་པ་ཡིན་ན་རེད། སྤེན་པ་ཚེ་རིང་སླེབས་པ་ཡིན་ན་རེད། གང་ལྟར་ག་འདྲ་ཞིག་སླེབས་པ་ཡིན་ནའི་རེད་བ། མ་དྲང་པ་བྱས་ཡོང་དུས་འོ་འདི་ལ་ཡ་ངས་ནི་གང་ལྟར་ད་ནམ་རྒྱུན་ནས་མཐོ་དམན་ག་འདྲ་ཞིག་ཡོད་པ་ཡིན་ནའི་ཁོ་སོ་སོ་གི་མིག་ལ་ཡ་རེད་བ། མ་དྲང་པ་ཅིག་མཐོང་ཡོང་སོང་ན་ངས་འདུག་ཞུ་གི་ཡོད། ཁ་ཐུག་ཁ་ཐུག་ཞུ་ཐུབ་ཀྱི་ཡོད་རེད་བ། འདི་ལ་ང་ཚོ་གཅིག་གཅིག་ལ་དཔེ་ལེགས་བཤད་ཅིག་གཅིག་ལ་རྐུབ་བཙུགས་ནས་ང་ཅིག་རག་གི་རེད། ང་ཐོབ་གོ་ས་ཞིག་རག་གི་རེད་བསམ་བྱས་དཔེ་ལེགས་བཤད་བསྡད་པ་ཡིན་ན་ང་ཚོ་སྤྱི་པ་ལ་གྱོང་རག་གི་འདུག་བ། མི་སྤྱི་པའི་སྒྲིག་འཛུགས་དེ་ལ་གྱོང་རག་པ་ཡིན་ན་ནི་རྒྱལ་བ་རིན་པོ་ཆེའི་རྟག་པར་གསུང་ཡ་དེ་རེད་བ། ཅིག་རྦད་དེ་ཞེ་ས་མ་ཞུས་ན་ངས་ད་ངས་ལོ་60རིང་ག་དཀའ་ལས་བརྒྱབ་བྱས་སྤུ་གུ་ནང་བཞིན་སྐྱོང་པ་ཡིན་གསུངས་བོད་མི་སྒྲིག་འཛུགས་རེད་བ། དེ་འདྲའི་ཅིག་ལས་ད་དངོས་གནས་ཅིག་བཙུགས་བཞག་པ་འདི་རེད་བ། མེད་པ་ལ་ཡོད་རེད་ཅིག་ཡོད་པ་དགའ་གི་རེད་བ། རེད་བ། འོ་དེ་འདྲའི་ཅིག་ད་ང་ཚོ་དངོས་གནས་ཅིག་ད་འཛམ་བུ་གླིང་གི་ལྟ་བསྡད་ས་ཅིག་རྒྱལ་བ་རིན་པོ་ཆེ་གི་དེ་འདྲའི་སྒྲིག་འཛུགས་གལ་ཆེན་པོ་ཅིག་ང་ཚོ་ང་རང་ཚོ་ད་སྐད་རྒྱབ་ས་ཡོད་པ་ཅིག་སྒྲིག་འཛུགས་ཡག་པོ་ཅིག་བཙུགས་བཞག་ཅིག་འདི་ད་ང་ཚོས་བདག་པོ་རྒྱབ་དགོས་ཡ་དེ། ལྷག་པར་དུ་འདི་བོད་བསྟན་པ་ཆབ་སྲིད་དོན་དག་ལ་སྤྱི་པའི་དོན་དག་ལ་ཡིན་ཙང་མི་སྒེར་གྱི་རེ་ཟུང་གིས་དེ་རྐུབ་རྒྱག་ཟིན་མེད་ཆེད་དང་ཚོང་རྒྱག་ཡ་ཆེད་དུ་མ་རེད་བ། འོ་དེ་འདྲ་ཅིག་གི་སོང་ཙང་ད་འདི་གལ་ཆེན་པོ་ཞེ་པོ་ཅིག་བརྩིས་ནས་གང་ལྟར་སྐྱབས་མགོན་རིན་པོ་ཆེ་གིས་བཙུགས་བཞག་འདི་ལ་ད་ང་ཚོ་དངོས་གནས་ཅིག་ཁྲིམས་ཆེས་མཐོའི་ཁྲིམས་ཞིབ་ཁང་རེད། ད་ག་ནང་བཞིན་ད་འཛིན་སྐྱོང་བཀའ་ཤག་རེད། དེ་གི་ལ་ང་ཚོ་དངོས་གནས་ད་དཔེ་སྤྱི་པའི་སྒྲིག་འཛུགས་འདི་ལ་ཡ་བོད་མིའི་རྩ་དོན་སྒྲུབ་པའི་ཆེད་དུ་བརྩིས་བྱས་ཨ་ནི་ང་ཚོ་འདི་ཁུར་མཉམ་ལེན་བྱེད་དགོས་འདི་གལ་ཆེན་པོ་རེད་བསམ་གི་འདུག་ངས་རེད་བ། ཅིག་འོ་དེ་འདྲའི་སོང་ཙང་ད་ངས་དེ་རིང་འདི་ཨ་ནི་ཅིག་ད། འདིའི་སྐོར་ལ་ཡང་ངས་སྐད་རྒྱབ་བསྡད་ཀྱི་ཡོད་རེད་བ། མི་དགའ་ན་རེད་མ་དགའ་ན་རེད་ཁྱད་པར་ཟེར་ག་མི་འདུག་ད་ཁོ་རེད་བ། དེ་རིང་ངས་འདི་ཡོང་ཅིག་ཞུ་དགོས་ཡ་གི་གནས་ཚུལ་ཅིག་ག་རེ་ཆགས་ཀྱི་འདུག་ལབ་ཡིན་ན་ཡང་སྐྱོ། ད་ད་ལྟ་ཉིན་ཤར་དཔལ་ལྡན་སྲིད་སྐྱོང་རྟ་དབང་ལ་ཕེབས་འདུག་བ། ད་རྟ་དབང་ལ་ཕེབས་ནས་ད་ཕ་གི་ཧེ་ལི་ཀོབ་ཊར་བཏང་ཡ་རེད། པའི་ལོཊ་བཏང་ཕ་གི་ང་ཚོ་ཕ་གི་ཅིབ་མི་ནི་སི་ཊར་ཟེར་གྱི་རེད་བ། ཁོ་རང་གི་དབང་ཆ་ཆ་ཚང་བེད་སྤྱོད་བཏང་ནས་ད་ག་ད། སྲིད་སྐྱོང་ཕ་གིའི་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སླེབས་ཡོང་དུས་དེ་ལ་ཡ་དམིགས་བསལ་གྱི་ད་ཨ་ནི་ཚད་མཐོ་པོའི་ཐོག་ནས་ཁོ་རང་ལ་ཡ་ད་གང་ལྟར་ག་སུ་བར་ད་སྣེ་ལེན་ཞུ་གཟབ་རྒྱས་ཞུ་དགོས་ཡ་དེ་རྒྱུ་མཚན་དེ་འདི་ང་ཚོ་མི་མང་མང་པོ་ཅིག་མགོ་ཚོས་ཀྱི་མི་འདུག་རེད་བ། འདི་ག་རེ་རེད་ལབ་ན། འདི་རྒྱལ་བ་རིན་པོ་ཆེ་ལ་ཡ་དམིགས་བསལ་གྱི་ཆེ་མཐོང་དང་རྒྱལ་བ་རིན་པོ་ཆེ་ཕེབས་པས་ད་རྒྱལ་བ་རིན་པོ་ཆེ་གི་སྐུ་ཚབ་ཅིག་ཕེབས་ཀྱི་འདུག་ཟེར་དེ་ལ་ཡ་དམིགས་བསལ་གྱི་བོད་མིའི་སྒྲིག་འཛུགས་ལ་ཡ་ཆེ་མཐོང་བྱས་བྱས་ཨ་ནི་ད། སྲིད་སྐྱོང་ལ་ཡ་ད་གང་ལྟར་སླེབས་ཡོང་དུས་ཧེ་ལི་ཀོབ་ཊར་བཏང་ཡ་པའི་ལོཊ་བཏང་ཡ་རྒྱ་གར་གཞུང་གི་སྣེ་ལེན་བྱེད་ཡ་འོ་རྒྱུ་མཚན་འདི་རེད་བ། སྲིད་སྐྱོང་སྒེར་ལ་མ་རེད་དེ། སྲིད་སྐྱོང་སྒེར་ལ་ཡ་འོ་ད་ཁོ་གི་རྡོ་རྗེ་མཁའ་འགྲོ་ཡིན་ན་རེད། པད་མ་མཁའ་འགྲོ་ཡང་སུ་ཡིན་ནའི་གང་ལྟར་ཁོ་སྐབས་འདི་འདི་གི་ད་ད་ལྟའི་གི་ཁ་སུ་ལས་ཐོག་གི་རྒྱ་གར་གི་ཅིབ་མི་ནི་སི་ཊར་འདི་གི་ཕའི་རྟ་དབང་ལ་ཡོད་བསྡད་པའི་གཞུང་གི་གཞུང་འཛིན་མི་སྣའི་གི་གཞུང་འཛིན་མི་སྣ་ཚོ་གི་སྲིད་སྐྱོང་སྒེར་ལ་ཡ་བྱས་པ་ཅིག་མ་རེད། སྔོན་མ་ཟམ་གདོང་རིན་པོ་ཆེ་ཕེབས་ཡོང་དུས་སྒང་ལ་ད་ག་ནང་བཞིན་ད་རྦད་དེ་དམིགས་བསལ་གྱི་ཟམ་གདོང་རིན་པོ་ཆེ་གི་མི་དགོས་གསུང་གི་ཡོད་རེད། ཡོད་ན་ཡིན་ན་པའི་ལོཊ་དང་ཧེ་ལི་ཀོབ་ཊར་བཏང་ཅིག་ཞེ་པོ་ཅིག་ཆེ་མཐོང་གནང་གི་ཡོད་རེད། ང་རང་ཚོ་གི་གདན་ས་ཁག་གི་བླ་མ་ཆེ་ཁག་ཁག་ད་དཔེར་ན་ད་ལྟ་ག་ས་ཀུན་བདེ་གླིང་ལ་ལོ་སོགས་པ་ཁོ་རང་ཚོ་ཕེབས་ཡོང་དུས་སྒང་ལ་དམིགས་བསལ་གྱི་ཆེ་མཐོང་གནང་ཅིག་རྦད་དེ་བཏང་གི་འདུག་བ། པའི་ལོཊ་འདི་ཚོ་དེ་ག་རེ་རེད། རྒྱུ་མཚན་དེ་ག་རེ་རེད་ཟེར་ན། ལྷག་པར་གདན་ས་ཁག་ནང་ལ་ཡ་ མོན་རྟ་དབང་ནས་མར་ཡོང་བསྡད་པའི་གི་སློབ་གཉེར་བ་མང་པོ་ཡོད་ཙང་གཅིག་དེ་རེད། གཉིས་ནས་རྒྱལ་བ་རིན་པོ་ཆེ་ལ་ཡ་དམིགས་བསལ་གྱི་ཆེ་མཐོང་བརྩིས་ནས་རྒྱལ་བ་རིན་པོ་ཆེ་གི་སྐུ་ཚབ་ཅིག་ཡོང་གི་འདུག་བྱས་བྱས། རྒྱལ་བ་རིན་པོ་ཆེ་གི་ད་ཞེ་ས་མ་ཞུས་ན་རྒྱལ་བ་རིན་པོ་ཆེ་གི་མི་ཅིག་ཡོང་གི་འདུག་ཟེར་དེ་འདྲའི་གི་ད་ཆེ་མཐོང་བྱས་བྱས་ད། ཨ་ནི་ད་དེ་ནས་ཁོ་རང་ཚོ་གི་ད་དེ་འདྲའི་ག་སོགས་རེད། བྱས་བཞག་པ་ཅིག་རེད་མ་གཏོགས་ཅིག་གི་འདི་སྲིད་སྐྱོང་སྒེར་ལ་ཡ་བློ་བཟང་སངས་རྒྱས་ཁོ་རང་སྒེར་ལ་ཡ་ཞུ་བའི་ཅིག་རེད་ཟེར་གྱི་ཧ་ལ་བཏང་ནི་མ་རེད། དེ་ང་ཚོ་མི་མང་ཚོ་མགོ་འཁྲུག་རྒྱུ་ཡོད་མ་རེད་བསམ་གི་འདུག་རེད་བ། སྲིད་སྐྱོང་ཁོ་རང་ཡིན་པ་ཡིན་ན་ཡང་ཅིག་དེ་གནང་བ་ར་ཅིག་ཐག་ཅིག་ཅིག་ང་ལ་བྱེད་འདི་བསམ་ཡོད་སྲིད་གི་རེད། འདི་ད་རྩ་ནས་མ་རེད། འོ་འདི་ཡང་གསལ་པོ་ཞུ་བ་ཅིག་ངས་ང་རས་འདི་འདྲ་ཞུ་འདོད་བྱུང་སོང་ལ། ངས་མི་མང་མང་པོ་ལ་ཡ་ཁ་པར་བཏང་མཁན་ཚོ་ལ་ངས་འདུག་ཞུ་ཡ་བྱུང་། རེད་བ། དེ་རིང་ཡང་ཁ་ཤས་མགོ་འཁྲུག་ཅིག་སྲིད་སྐྱོང་ལ་ཞུ་བྱེད་ཀྱི་འདུག་སྲིད་སྐྱོང་དཔེ་ལས་ཞེས་པ་ད་ཅིག་ཅིག་བྱེད་པའི་འདི་མ་རེད། དཔེ་ལས་རྩ་ནས་མ་རེད་འདི། ད་ལྟའི་གི་ཕ་གིའི་གི་Chief Minister་དང་ཁོ་རང་ཚོ་གི་གཞུང་འཛིན་མི་སྣ་ཚོ་གི་ད་ལྟའི་སྲིད་སྐྱོང་ལས་ཐོག་སྲིད་སྐྱོང་ལ་བོད་མི་སྒྲིག་འཛུགས་ཀྱི་ད་དབུ་ཁྲིད་ཅིག་ཡིན་པའི་ཆ་ནས། ལྷག་པར་དུ་རྒྱལ་བ་རིན་པོ་ཆེ་གི་སྐུ་ཚབ་ཅིག་ཡིན་པའི་ཆ་ནས། དེ་ལ་ཡ་དམིགས་བསལ་གྱི་ཆེ་མཐོང་གནང་ཡ་ཆེ་མཐོང་སྤྲད་ཡ་དེ་ལ་ཡ་གུས་བཀུར་ཞུ་ཡ་བྱེད་ཀྱི་ཡོད་རེད་མ་གཏོགས་ཅིག་གི་སྲིད་སྐྱོང་སྒེར་ལ་རྩ་ནས་མ་རེད་ཟེར་ངས་གསལ་པོ་བྱས་ནས་མི་མང་ཚོ་ལ་ཡང་མགོ་མ་ཚོས་གི་དེ་འདྲ་མང་པོ་འདུག་ངས་འགྲེལ་བཤད་རྒྱབ་ཡིན། ད་ཡང་ཚང་མ་འགྲེལ་རྒྱག་གི་དེ་ལ་དུས་ཚོད་འདང་གི་མེད་དུས་ངས་དེ་རིང་བརྙན་ཐུང་ཞིག་བཟོ་གི་ཡོད། སྲིད་སྐྱོང་ཁོ་རང་ཆ་བཞག་པ་ཡིན་ན་ཕ་གིའི་ཡི་གེ་འགྲོ་བའི་སྐབས་ལ་ཡ་དཀོན་མཆོག་ཡ། ཕ་གིའི་གི་རྟ་དབང་གི་མི་མང་ཁག་ཅིག་གིས་སྲིད་སྐྱོང་ལ་ཁྱོན་ནས་མ་དགའ་ཡ། སྲིད་སྐྱོང་གི་མ་དགའ་ཡ་ལས་ཀ་དེ་སྲིད་སྐྱོང་ལ་མ་དགའ་བ་ཁ་མང་པོ་བཏང་གི་འདུག་བ། ཁག་ཅིག་སྔོན་མ། ག་བ་ལ་ཅིག་ལ་དཔེ་ཡོད་དུས་ག་ལ་རྒྱལ་བ་རིན་པོ་ཆེ་གི་ཨ་ནི་པའི་བཞུགས་ཁྲི་དང་སྐུ་པར་ལ་ཡ་ཁ་ལ་མིག་གིས་ལྟ་གི་མི་འདུག་ཞེས་བྱས་ཁོ་ཚོ་རྦད་དེ་ཞེ་པོ་ཅིག་རླུང་ལངས་བསྡད་འདུག་བ། གནས་ཚུལ་དེ་འདྲ་བྱུང་འདུག་བ། སྲིད་སྐྱོང་ཁོ་རང་སྒེར་ལ་ཡ། ཨེ་འདྲས་སྲིད་སྐྱོང་ཁོ་རང་སྒེར་ལ་མི་མང་དེ་འདྲ་ཅིག་ད་ཁོ་རང་ལ་ཁ་བཏང་གི་ཡོད་རེད་བ། ཁོའི་བྱེད་སྟངས་མི་ཧ་གོ་གི་ཡོད་རེད་པ་རེད་མི་མང་གིས། བྱས་ཙང་ག་རྒྱུ་མཚན་དེ་འདྲས་ཡོད་རེད་ག་ཚོད་རེད་བ། དེ་ཡང་ང་ཚོ་མི་མང་ཁ་ཤས་ཅིག་གིས་དེ་ཡང་དཔེ་ད་ཧང་འདྲ་ཅིག་སངས་ཡོད་ད་དཔེ་ཟེར་མཁན་དེ་འདྲ་འདུག་འདི་རྩ་ནས་མ་རེད། ད་མི་གཞིས་འགོ་བདེ་དོན་དེ་ཚོ་ཕ་གི་ལ་ཁོ་རང་སོ་སོ་ལས་ཀ་དང་སོ་སོ་རྐུབ་བཀྱག་དོན་དག་ལ་ཡ་ད་ཁོ་དཔེ་ལས་བཤད་ཅིག་ཁོ་སྐད་ཆ་འདྲ་མི་འདྲ་བཤད་ད་ལྟ་བར་དུ་བྱས་མྱོང་ཡོད་མ་རེད་ཟེར་དུས་སྐད་ཆ་འདྲ་མི་འདྲ་བཤད་འགྲོ་བསྡད་ཀྱི་འདུག་བ། དེ་གི་དེ་ཁོ་དཔེ་ལས་རང་རེད་མ་འདི་ལ་ང་ཚོ་ལྟ་ཡ་གང་ཡོད་མ་རེད། གང་ལྟར་ད་ལྟའི་གི་རྟ་དབང་གི་གཞུང་འཛིན་མི་སྣའི་སྐབས་དེ་ད་ལྟ་ཁོ་ཚོ་གི་ད་Chief Minister་ཁོ་རང་ཚོ་གི་དབང་ཆ་ཚང་མ་བེད་སྤྱོད་བཏང་བྱས་སྲིད་སྐྱོང་ལ་གུས་བཀུར་ཞུ་དགོས་ཡ་འདི། རྒྱལ་བ་རིན་པོ་ཆེ་གི་མཚན་མཐོང་རང་གི་ཐོག་ནས་གནང་གི་ཡོད་རེད་མ་གཏོགས་ཅིག་གི་སྲིད་སྐྱོང་སྒེར་ལ་གནང་གི་ཡོད་མ་རེད་ད་ཟེར་བྱས་འདི་ངས་མི་མང་ཚོ་ལ་ཡ་གསལ་བོ་ཞུ་འདོད་བྱུང་སོང་། ཡང་འདི་གི་དེ་ང་ཚོ་ཡང་མི་མང་མང་པོ་ཅིག་ས་ཕྱོགས་མང་པོ་ཅིག་གི་བསྡད་ཡོད། ང་འབྲེལ་བ་བྱ་མཁན་འདི་གི་དེ་ཡང་མཁྱེན་པ་གནང་པ་ཡིན་ན། ཡང་འདི་གི་དེ་ང་ཚོ་ཡང་དེ་བསམ་སྟངས་ལ་ཕན་ཐོགས་ཀྱི་རེད་བསམ་གི་འདུག་རེད་བ། འོ་འདི་ཡང་སྲིད་སྐྱོང་ཁོ་རང་ཡིན་ན་ཡང་ང་ལ་ཞུ་བ་བྱས་སོང་སྒེར་ལ་བྱས་སོང་རྗེས་མ་ལ་མ་འོངས་པ་ལམ་བཟོ་ཁག་པོ་རེད། འདི་མ་རེད། ཁོ་རང་ཡིན་ན་འདི་ལབ་པ་ཡིན་ན་ལྐུགས་པ་རེད། རྣ་བ་ཐར་བ་རེད། གང་ལྟར་བྱེད་དགོས་ཡ་དེ་རྒྱལ་བ་རིན་པོ་ཆེ་གི་དངོས་གནས་ད། འདི་ལ་ཡ་ད་དམིགས་བསལ་གྱི་བརྩི་མཐོང་བྱས་བྱས་ཨ་ནི་འདིའི་སྐུ་ཚབ་ཅིག་ལ་ཡ་བརྩི་མཐོང་བྱེད་ཀྱི་ཡོད་རེད་མ་གཏོགས་བྱེད་ཀྱི་སྲིད་སྐྱོང་སྒེར་ལ་མ་རེད་ཟེར་གྱི་ཡང་བསྐྱར་ཡང་བསྐྱར་ཞུ་དེ་རྒྱུ་མཚན་གཅིག་འདི་ཡིན། རེད་བ། འདི་ཚོ་མང་པོ་ཅིག་ལ་ཡང་ང་ཚོ་མི་མང་ཚོ་གི་མགོ་འཁོར་བྱས་ཡང་ཅིག་རེད་བསམ་བྱས་ཞུ་བྱས་ཨེ་འདྲ་ཡོང་གི་འདུག་བ། ཧང་འདྲ་སངས་བྱས་ཨེ་འདྲ་མ་རེད་ཟེར་ངས་ཞུ་ཡ་ཡིན། ད་ག་མཚམས་བཞག་གི་ཡིན། ཡང་ངས་ད་འདོད་སང་ཉིན་གནངས་ཉིན་བཅར་ནས་ཡང་ག་ལེ་སྐད་ཆ་ཡང་རབ་དང་རིམ་པ་འདི་འདྲ་ཡང་ང་ཚོ་ཞུ་ཡ་ཡོང་གི་རེད་བ། དེ་ལ་རྣམ་པ་ཚོ་ཡང་ཨ་ནི་ག་སོ་རེད། གཟིགས་རྒྱུ་མ་བསྙེལ་བ་གནང་རོགས་གནང་ཞུ་ཡ་ཡིན། བཀའ་དྲིན་ཆེ།